རྗེས་ཀྱི་རིམ་པ། གསུམ་པ་རྗེས་ཀྱི་རིམ་པ་ནི་བསྔོ་སྨོན་གྱི་རྒྱས་འདེབས་པའང་དེར་གཏོགས་མོད། གཙོ་ཆེར་སྔར་གྱི་ཉམས་ལེན་རྡོ་རུས་ཐུག་པར་བྱས་རྗེས་རྒྱུན་དུ་སྙིང་པོར་དྲིལ་ནས་ཇི་ལྟར་བྱ་སྙམ་ན། སྐྱབས་སེམས་ཀྱི་དུས། སྐྱེས་བུ་ཆུང་འབྲིང་གི་སྡུག་བསྔལ་རྣམས་བསམ། དེ་རྗེས་ལམ་རིམ་གསང་སྔགས་ཀྱི་ཆོས་ཚུལ་དང་སྦྲེལ་ནས། ཉམས་སུ་ལེན་པ་པོ་རྣམས་ཀྱིས་ནི་བླ་མའི་རྣལ་འབྱོར་དང་འབྲེལ་བའི་སྡིག་བཤགས་ཚོགས་བསགས་ལ་ནན་ཏན་བྱས་ནས་དངོས་གཞི་གཏོང་ལེན་སྤེལ་བའི་བྱང་ཆུབ་ཀྱི་སེམས་དང་ཞི་ལྷག་ཟུང་འབྲེལ་གྱི་དམིགས་པ་སྐྱོང་བ་ཡིན་ནོ། སྨྲས་པ། སྙིང་ལ་རུས་པ་གཅིག་པའི་བརྩོན་འགྲུས་དང་། རང་བཞིན་ལྷུན་གྱིས་གྲུབ་པའི་ཤེས་རབ་ཀྱི་ཕྱིན་དྲུག་ཟབ་དོན་གནས་རིགས་ཉམས་བླངས་པས་རང་དོན་ཐོགས་མེད་གྲུབ་པའི་རྩེ་མོར་ཕྱིན། ཉན་རང་ལྟ་བུར་ཞི་བདེའི་སྨོན་ལམ་དུ་བཀོལ་མིན་གཞན་རྒྱུད་སྨིན་བྱེད་སྡུག་བསྔལ་ཞི། རྣམ་དཀར་འཕྲིན་ལས་ཆད་པ་མེད་པའི་རྒྱུ། ཡན་ལག་བརྒྱད་ལྡན་ཆུ་བོའི་རྗེས་སུ་འགྲོ། ཐབས་ཤེས་གཤོག་ཟུང་འབྲེལ་བའི་སྒྱུ་རྩལ་གྱིས། སྲིད་ཞིའི་ནམ་འཕང་ཡོངས་སུ་བཅད་པའི་མཐར། སྐུ་གསུམ་འཆི་མེད་མདུན་སར་ཡོངས་རྩེན་པའི་སྔོན་མེད། མཁའ་ལྡིང་དབང་པོ་དེང་འདིར་གྲུབ། ཅེས་བྱ་བ་ནི་བར་སྐབས་ཀྱི་ཚིགས་སུ་བཅད་པའོ། དེ་ལྟར་ཕ་རོལ་ཏུ་ཕྱིན་པ་དྲུག་གི་ལམ་ལ་བརྟེན་ནས། བསོད་ནམས་དང་ཡེ་ཤེས་ཀྱི་ཚོགས་རླབས་པོ་ཆེ་བསགས་ཏེ་རང་གི་རྒྱུད་སྨིན་ནས་སངས་རྒྱས་ཀྱི་གོ་འཕང་མངོན་དུ་བྱེད། བསྡུ་བའི་དངོས་པོ་བཞི་ལ་བརྟེན་ནས་གཞན་གྱི་རྒྱུད་སྨིན་པར་བྱས་ཏེ། རྣམ་པ་ཐམས་ཅད་མཁྱེན་པའི་སར་ཁྲིད་པར་བྱེད་པའི་ཐབས་མ་ནོར་བ་ལེགས་པར་སྟོན་པའི་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་རྒྱལ་བ་དགྱེས་པའི་གདམས་ངག་དམར་ཁྲིད་ལག་ལེན་དུ་སྟོན་པའི་རིམ་པ་བརྒྱད་ལྡན་དམ་པའི་གསུང་གི་ཉིང་ཁུ་དེ་ཙམ་མོ། མ་ཚང་བ་མེད་པར་ཉམས་སུ་བླངས་པས་འགྲོ་བའི་རེ་བ་སྐོང་བ་ལ་ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་དབང་གི་རྒྱལ་པོ་དང་ཆེས་མཚུངས་པའི་ཕྱིར་ན། སྐྱེ་དགུའི་འདོད་དོན་མ་ལུས་སྐོང་བས་ན། གདམས་པ་རིན་ཆེན་དབང་གི་རྒྱལ་པོ་སྟེ། ཞེས་སོགས་བསྔགས་པ་རྒྱ་ཆེར་མཛད་པ་ལགས་སོ། འདི་ཡན་ཆད་ཀྱི་ལམ་རིམ་འཇམ་དཔལ་ཞལ་ལུང་གི་ས་བཅད་ཁོངས་བར་དུ་དགེ་བ་གཞུང་དངོས་ལ་དཔྱད་སྐོང་ཅུང་ཟད་བྱས་ཟིན་ནས། ཐ་མར་དགེ་བ་མཇུག་གི་དོན་ལ་སྟོན་པའི་བཀའ་དྲིན་དྲན་པའི་སྒོ་ནས་དགེ་བ་བསྔོ་བའོ། སྟོན་པའི་བཀའ་དྲིན་དྲན་པའི་སྒོ་ནས་དགེ་བ་བསྔོ་བ་སྨྲས་པ། འདིར་སྣང་སྲིད་པའི་ཕུན་ཚོགས་སྐད་ཅིག་གཡོ་ལྡན། འདོད་པའི་རླབས་ཕྲེང་མངོན་པར་འཁྲིགས་ལ་སྲེད་པ་ཡིས། ཕ་མཐའ་ཡོངས་གྲོལ་འཁོར་བའི་རྒྱ་མཚོ་རབ་ལྷུང་། སྡུག་བསྔལ་གསུམ་གྱི་འཇིགས་རུང་ནག་དྲིས་མགྲིན་འཁྱུད་པའི། ཞི་བདེའི་ཆང་བུ་ཐོབ་པ་ཙམ་གྱི་གོ་སྐབས་བྲལ་ན། རྙེད་དཀའ་དོན་གཉིས་ཡིད་བཞིན་ནོར་བུ་མཆོག། མངོན་སུམ་ལྟ་ཅི་མིང་ཙམ་ཐོས་པའི། བསྐལ་པ་ཆེ་ཕྲ་མ་རིག་འཁྲུལ་པས་བསླད་པའི་འགྲོ་བ་རྣམས། ཉོན་མོངས་པ་དང་ཤེས་བྱའི་སྒྲིབ་པའི་ནགས་ཀློང་སྟུག་པོའི་ཚོགས་གཉིས་ཤུགས་ཀྱིས་བསགས་པ་ཡིས། ཅུང་ཟད་བཟོད་དཀའ་ཉམ་ངའི་གནས་ཀྱི་འབྲོག་དགོན་ལས་ཐར། སྨོན་ལམ་གཅན་གཟན་འཚེ་བའི་དབོན། མཐོང་ཐོས་ཀྱིས་ཀྱང་ངལ་གསོའི་ཡུལ་གྱུར། གཞན་ཕན་འཕྲིན་ལས་སྨན་ལྗོངས་སྐྱིད་པའི་དགའ་ཚལ་དུ། ཉེས་པའི་སྐྱོན་ལས་རྣམ་པར་གྲོལ་བའི། སྐུ་གཉིས་ཟུང་འཇུག་སངས་རྒྱས་ས་ལ་འགོད་པའི་ཆེད། གང་དག་གཅིག་མིན་ཀུན་ལ་རྗེས་བརྩེའི། བཞེད་དགུར་ཚེམས་དཀར་ཆུ་འཛིན་ལོང་ལོང་དབུས། བསམ་འཇམ་ལྗགས་ཀྱི་གློག་དམར་ལག་འཁྱུག་ཐེག་གསུམ་ཆོས་ཀྱི་འབྲུག་སྒྲ་ཆེར་བསྒྲགས་པའི། མངོན་མཐོ་ངེས་ལེགས་མངལ་ཁུར་རབ་འཛིན་སྟོབས་ཀྱི་རྩལ་གྱིས། སྒྲོ་གཤོག་རྣམ་བཀྲའི་གདུགས་ཟླུམ་པོར་བྱས་ཏེ། ཕན་བདེའི་ཟློས་གར་བསྒྱུར་མཛད་འགྲོ་བའི་བླ་མ་ཟས་གཙང་སྲས། ཡན་ལག་12་ཐུབ་པའི་གསུང་རབ་བླ་ན་མེད་པའི་བདུད་རྩིའི་རོ། ཐུགས་གསང་དཔལ་གྱི་བེའུ་བར་ཡོངས་འཁྱིལ་རྒྱལ་ཚབ་ཉིད་ཀྱི་ཞལ་ལུང་གི། ཅིར་ཡང་ཉེ་བའི་ལེགས་བཤད་གླུ་ལེན་ཀླུ་སྒྲུབ་ཐོགས་མེད་ཤིང་རྟ་ཆེ། བྲག་དཀར་ཏི་ཀི་ལ་ཡི་གོས་ཀྱིས་འཕགས་ཡུལ་འཆི་མེད་འདུན་ས་མཛེས། སྟོང་པའི་མེ་ལོང་ངོས་སུ་ཕྱིན་དྲུག་སྤྱོད་པའི་གཟུགས་བརྙན་རྣམས། འགག་མེད་འཆར་བའི་སྣང་བ་ཉི་མ་འབུམ་གྱི་འོད་པོ་ཆེ། ལྷག་བསམ་རླུང་གིས་གངས་ཅན་མཁའ་ལ་འགྲན་མཛད་ཨ་ཏི་ཤས། ལུགས་བཟང་ཚོགས་རྣམས་རིང་མོ་ཞིག་ནས་རྨོངས་པའི་སྤྲིན་གྱིས་བསྒྲིབས། དུས་ཚོད་མ་བཟོད་བརྩེ་ཆེན་ཕྱག་སོར་གྱིས། ལེགས་གསུང་མཁྱེན་དཔྱོད་འཇམ་དཔལ་རྡོ་རྗེའི་མཚོན། རྣོན་པོའི་ལག་རྟོག་འཁྲུལ་པའི་དྲ་བ་རྣམས། གཅོད་མཛད་བློ་བཟང་སྐལ་བཟང་གྲགས་པའི་ཆུ། ཐུབ་གསུང་མེས་པོའི་བཞེད་དགོངས་ལས་བབས་པའི། བཀའ་དང་དགོངས་འགྲེལ་ཡན་ལག་བརྒྱད་ལྡན་ཆིབས། གཏོང་བའི་དྲི་ངད་འཇལ་མཁས་ཙོང་ཁ་པ། སྔོན་མེད་ཛ་ཧ་ན་ཤིས་ཀུན་གྱིས་བླངས། གང་གི་རིང་ལུགས་འཛིན་འདོད་ཀུན་ཟད་འདིར། ཆེས་མང་སྤྱི་བའི་བདུད་ཀྱི་འབབ་ལྡན་མེ། ནོར་འཛིན་གཞོན་ནུས་ཡོངས་སུ་བྲིས་བྱས་ཀྱང་། ཚུལ་ལྡན་ཤེས་པའི་མཁས་པ་སྙིང་དཀར་བཞིན། འཆད་རྩོད་རྩོམ་ལ་སྤོབས་པའི་མགྲིན་མཐོན་པོ། མ་སྨད་གཡས་སུ་འཁྱིལ་བའི་ཆོས་ཀྱི་དུང་། སྐལ་བཟང་རྣ་བར་སྒྲོག་པའི་ཡོངས་འཛིན་ཚོགས། ཐམས་ཅད་མཁྱེན་པར་ངེས་སོ་གཞན་ལས་ཅི། ཕྱོགས་རིས་སྨན་གྱིས་ལ་ལའི་དུག་འགྱུར་བའི། ཟབ་ལམ་གཞན་གྱིས་འགྲན་མིན་བསྟན་པའི་གནད། མ་ལུས་ཚང་བའི་སྐྱེས་བུ་རྣམ་པ་གསུམ། ཡང་དག་ལམ་དུ་བཀྲི་བའི་དོན་ཆེན་ཡིན། ལམ་རིམ་གཉིས་ཀྱི་ཚིག་དོན་ཟབ་བརླིང་མཁའ། བློ་གྲོས་ཆུང་བའི་དབུ་པར་ཤོང་མིན་ལ། ཕན་འདོད་གསར་སྐྲུན་མཐའ་གཉིས་ལྷུང་བའི་ཆུ། དབང་པོའི་སྣོད་དུ་མི་ཁེངས་ལ་ལར་འབོ། ཡང་དག་དོན་གྱི་འབྲས་བུ་སྨིན་པ་ལ། གནད་འགག་མ་ཚང་སྐམ་པོའི་ཡལ་ག་དང་། དོན་མེད་ཚིག་གི་ལོ་མའི་ཕང་ཕུང་ཡང་། རི་མོའི་མར་མེ་ཇི་བཞིན་གསལ་ཆས་གཏོང་། དེ་ཕྱིར་དོན་གྱི་ཆ་ཤས་ཀུན་ཚང་ཞིང་། རྒྱ་ཆེན་ཚིག་གི་རི་དྭགས་གཟུགས་སྤྲས་པའི། སྔོན་མེད་བསྟན་བཅོས་ཟླ་བ་གསར་བ་འདི། བདག་བློའི་རྫིང་ལས་སྤྲིན་ནས་ག་ལ་སྲིད། འོན་ཏེ་གཞུང་དོན་རྟོག་གེའི་གནད་ཀྱི་རྒྱུད། མང་ཐོས་སོར་མོའི་རྩལ་གྱིས་བཀུག་པའི་མདས། ཕྲ་ཞིབ་ལེགས་བཤད་རྒྱུད་མང་རྒྱང་མའི་ཚད་བཞག་ཚེ། མཁས་རློམ་ཕོངས་རྐྱེན་རྣམས་ཀྱིས་ཁེངས་པ་འཕྲོག་ལུང་དོན་རིགས་པས་དཔྱོད་པའི་ཕ་མཐའ་ལ། གཟིགས་པའི་སྤྱན་གྱིས་སྐྱེས་དེ་ཆེས་ཐུབ་ཡང་། མི་དགེའི་གཏམ་གྱི་གར་བསྒྱུར་ལྗགས་ཀྱི་རྩེ། སྲིད་པའི་རྩེ་མོར་བསྙེགས་རྣམས་ངལ་གསོ་མཛོད། གུར་ཀུམ་ཚོས་ཀྱིས་གཙེས་པའི་ལ་བའི་གཤིས། རང་རིགས་བསྟན་པ་ཟིན་ན་ཆེས་ལེགས་ཀྱི། ཕ་མའི་ལུང་སྟོང་རྟོགས་པའི་ཁྱད་ནོར་ཚོགས། ནམ་ཡང་རྐུན་པོར་ཤོར་བའི་ལག་སྟོང་མང་། གཏི་མུག་གོམས་པའི་དབང་རྟུལ་ར་ཀན་ལ། བསྟན་འཛིན་དམ་པའི་གསེར་སྦྱངས་བཙོ་མ་ཞེས། མཁས་མང་ཚོང་འདུས་ཆེན་པོའི་སར་འགྲིམ་ཚེ། མི་ཤེས་ངན་པའི་རང་མདོག་བསྟན་པའི་ནོངས། ན་ཚོད་ཆེ་ཕྲའི་སྒོ་ངའི་སྦུབས་རྒྱང་ནས། རྣམ་དཔྱོད་རྩེ་ཀུན་རྫོགས་པར་རབ་དཀའ་མོད། ལང་ཚོའི་སྒྲོ་གཤོག་རྒྱས་ཀྱང་བཤད་སྒྲུབ་ཀྱི། ནམ་མཁར་འཕུར་ནུས་མིན་པའི་བྱ་དེའི་ཅི། ཁོ་བོ་མ་བསླབ་མཁྱེན་པའི་སྙན་གྲགས་ཀྱིས། ཅལ་སྒྲོག་མང་པོའི་ཡིད་དབང་མ་འཕྲོག་ཀྱང་། ཕོངས་པའི་ནོར་བཞིན་འབད་པས་བསྒྲུབས་པ་ཡིས། ལྔ་རིག་ཕྱོགས་ཙམ་ཤེས་འདིའི་གཟེངས་སུ་མཐོ། མཛད་མཆོག་གསུང་གི་སྙིང་པོ་དཀའ་བའི་འདུལ། རྣམ་པར་གྲོལ་བའི་བསོད་ནམས་སུ་བོར་ནས། འཁོར་ལོ་རྩིབས་སྟོང་འབར་བའི་མི་འཇིགས་བཞིའི། བང་རིམ་རྩེ་མོའི་ཁང་པར་བགྲོད་གྱུར་ཅིག་ཞྭ་སེར་ནད་པའི་ལུག་འཛིན་སྐྱོང་བའི་ལྷ། ཕྱག་དྲུག་ལས་གཤིན་ལྷ་ཆེན་མིག་གི་མེ། འདོད་ལྷ་བདེ་ཆེན་བསྲེགས་དང་ཆབས་ཅིག་པར། ལུང་རྟོགས་བ་དན་སྲིད་རྩེར་བསྒྲེངས་གྱུར་ཅིག་རང་ལུས་དྲོད་ཀྱི་ཁྲེལ་གཞུང་གསེར་སྒོང་དག། སྨིན་པའི་འབྲས་བཟང་སྐུ་བཞིའི་བཞད་སྒོ་ཅན། མི་ཟད་རྒྱན་གྱི་འཁོར་ལོའི་བྱེད་པ་པོ། ཀུན་མཁྱེན་མེས་པོར་འགྲོ་རྣམས་གྱུར་ཅིག་གུ། དེ་ལྟར་བྱང་ཆུབ་ལམ་གྱི་རིམ་པའི་ཁྲིད་གཞུང་སྤྱན་སྔ་བློ་གྲོས་རྒྱལ་མཚན་གྱིས་མཛད་པ་སོགས་འགའ་ཞིག་སྣང་བ། སྟོད་ཆ་རྣམས་བཤད་ཡམས་སུ་སོང་བས་དམིགས་པའི་ཐོག་ཏུ་མི་འབྲེལ་ལ། སྨད་ཆ་རྣམས་ཧ་ཅང་བསྡུས་པས་གང་ཟག་ལས་དང་པོ་བ་རྣམས་ལ་ཉེ་བར་མི་མཁོ་ཞིང་བློ་གྲོས་ཀྱི་རྩལ་དང་ལྡན་པ་རྣམས་ནི། ཐམས་ཅད་མཁྱེན་པ་ཙོང་ཁ་བ་ཆེན་པོའི་གསུང་རབ་ལ་ལྟ་བའི་བློ་གྲོས་ཀྱི་མིག་དང་ལྡན་བཞིན་དུ། ཡི་གེ་གཞན་ལ་བརྟེན་པ་ཡན་ལག་བརྒྱད་ལྡན་གྱི་མཚོ་འགྲམ་དུ་བ་ཚྭའི་ཁྲོན་པའི་དཔེར་མཚུངས་མོད། བརྒྱུད་པའི་བཀའ་སྲོལ་འདི་བར་ཐམས་ཅད་མཁྱེན་པ་བསོད་ནམས་རྒྱ་མཚོ་ཡན་ཆད་དུ་ལམ་རིམ་གཉིས་དང་བླ་མ་བརྒྱུད་པའི་ཞལ་ལུང་ཉམས་པ་མེད་པ་ཉིད་ལས། ཟིན་བྲིས་ཀྱི་ཡི་གེ་འདི་ལ་བརྟེན་གྱི་བྲིས་མི་འདུག་ཅིང་། སྤྱན་སྔ་རིན་པོ་ཆེ་གཞོན་ནུ་ཆོས་འཕེལ་བཟང་པོ་ཡན་ཆད་དུ་བདུད་རྩི་གསེར་གྱི་ཡང་ཞུན་ལ་རྩ་བར་མཛད། ལམ་རིམ་ཆེ་ཆུང་གཉིས་ནས་ཁ་བསྐངས་ཏེ་གནང་བ་ལས་ཁྲིད་ཡིག་ནག་འགྲོས་སུ་བཀོད་པ་མེད་ཀྱང་། ཡུལ་ཉང་སྟོད་དཔལ་འཁོར་བདེ་བ་ཆེན་པོའི་སྒྲུབ་སྡེ་རི་ཁྲོད་དགའ་ལྡན་གྱི་སློབ་དཔོན་པ་ཨེ་རིག་པའི་འབྱུང་གནས་ཀྱི་ཡུལ་གྲུར་སྐྱེས་པའི་མདོ་སྔགས་རབ་འབྱམས་སྨྲ་བ་བྱམས་པ་རིན་ཆེན་གྱིས་འབད་པ་ཆེན་པོས། ཟླ་བ་ཕྱེད་དང་གཉིས་ཀྱི་བར་དུ་ཉམས་ཁྲིད་སྨིན་རྒྱས་སུ་གནས་ཏེ་ཁྲིད་མིག་ཡི་གེར་འཁོད་པ་ཞིག་དགོས་ཞེས་ནན་གྱིས་བསྐུལ་བ་ལ་བརྟེན་ནས་སྤྱིར་ཉམས་ཁྲིད་ཀྱི་རིགས། བརྒྱུད་ལྡན་བླ་མའི་བཤད་སྒོ་ལས་ཉེ་བར་གནས་པ་ཞིག་མ་བྱུང་ན། ལག་ལུང་དང་དཔེ་ཙམ་གྱི་སྟེང་ནས་ཉམས་སུ་ལེན་པ་བརྒྱུད་པ་མེད་པས། རང་གཞན་ལ་ཕན་པར་མི་འགྱུར་བར་མ་ཟད། ཆོས་ལ་དབང་ཟ་བའི་སྐྱེ་བོ་སྙིང་ཁམས་ཅན་འདྲས་རང་གིས་ཉམས་ཁྲིད་མ་ཐོབ་བཞིན་དུ་གཞན་ལ་འཆད་པ། ཇོ་བོ་བཀའ་གདམས་པ་རྣམས་ཀྱིས་རང་ལ་ཉམས་ལེན་མེད་པར་གཞན་ལ་སྟོན་པ། བུམ་སྟོང་གཅིག་ནས་གཅིག་ཏུ་འཇོ་བར་སོང་བ་ལས་ཀྱང་དམན་པའི་དུས་ཚོད་འདིར། ལག་ལེན་དམར་ཁྲིད་དུ་གསལ་བར། ཡི་གེ་འབྲི་བ་གཅིག་ཏུ་བསྟན་པའི་རྒྱུན་ལ་མི་ཕན་པར་འདུག་ན་ཡང་། སྙིགས་མར་སྤྱོད་པའི་སྐྱེ་དགུའི་བློ་གྲོས་དམན་པ་རྣམས་ཀྱིས་བླ་མའི་གསུང་སྒྲོས་ཚུལ་བཞིན་དུ་མ་ཟིན་པར་ལོག་བཤད་ཀྱི་ཉེས་པའང་འབྱུང་བས། གཉིས་སུ་བསྟན་པ་ལ་ཡང་ཕན་པ་སྲིད་སྙམ་པའི་བློས། བྱང་ཆུབ་ལམ་གྱི་རིམ་པའི་ཁྲིད་གཞུང་འཇམ་པའི་དབྱངས་ཀྱི་ཞལ་ལུང་ཞེས་བྱ་བ་འདི་ནི་རྒྱལ་བའི་གསུང་རབ་མཐའ་དག་ལ་གཞན་དྲིང་མི་འཇོག་པའི་རྩོད་དུས་ཀྱི་ཀུན་མཁྱེན་ཆེན་པོ་ཕ་བོང་ཁ་བ་འཁོན་སྟོན་དཔལ་འབྱོར་ལྷུན་གྲུབ་ཆོས་ཀྱི་རྒྱལ་པོའི་ཞལ་ལུང་དྲི་མ་མེད་པ་འཇམ་དབྱངས་བླ་མའི་དྲིན་ལས་ལེགས་པར་ཐོས་ཤིང་། སྨྲ་མཁས་ངག་གི་དབང་ཕྱུག་རྗེ་བཙུན་བླ་མ་དཀོན་མཆོག་ཆོས་འཕེལ་བའི་དྲུང་དུ། ལམ་གྱི་རིམ་པ་ཆེན་མོ་ཚིག་གཅིག་ཀྱང་མ་ལུས་པའི་ཟབ་བཤད་ལན་གཉིས་ཀྱི་བར་དུ་གནས་པའི་བཀའ་དྲིན་ལས། ཆོས་ཚུལ་འདི་ཉིད་སྨྲ་བ་ལ་སྤོབས་པའི་མགྲིན་པ་ཅུང་ཟད་འདེགས་ནུས་པའི་སྐལ་བ་ཅན་དུ་གྱུར་པའི་ཟ་ཧོར་གྱི་དཔལ་ལྡན་ངག་དབང་བློ་བཟང་རྒྱ་མཚོ་འཇིགས་མེད་གོ་ཆ་ཐུབ་བསྟན་ལང་ཚོའི་སྡེ། མིང་གཞན་འཇམ་དབྱངས་དགའ་བའི་བཤེས་གཉེན་དུ་འབོད་པའི། འཕགས་པའི་ཡུལ་དུ་སྦུལ་ལམ་སྦ་ཞེས་ཕྱོགས་འདིར་རྣམ་འཕྱང་དུ་འབོད་པ། འཇམ་དབྱངས་གོང་མའི་རྒྱལ་ཁབ་ཏུ། བུ་སི་ཞེས་པ་ས་ཕོ་ཁྱིའི་ལོ་ལེགས་སྦྱར་གྱི་སྐད་དུ། ཤར་བ་ནར་གྲགས་པ་ཤ་ཕོའི་ཟླ་བ། རྒྱ་ནག་པ་ཆི་ཡོས་ཞེས་ཧོར་ཟླ་7པ། དུས་འཁོར་བས། མུན་པའི་མུན་པ་སེལ་བ་འབྲིང་བའི་དགའ་བ། ཡོན་ཏན་གྱི་དབྱངས་ཨ་ལ་གསལ་བྱེད་མ་ལ། དབྱངས་འཆར་བའི་དམར་ཕྱོགས་ཀྱི་དགའ་བ་གཉིས་པ། དབྱངས་ཨ་གསལ་བྱེད་ཆ། ན་ཚོད་མཆིས་པ་ཁམས་ས་འདོད་ཡོན་དྲིར་ཉི་མ་མེ་བཞིའི་འགྲུབ་སྦྱོར་གྱི། དེ་ཀ་སེང་གེའི་དུས་སྦྱོར་ལ་བཀའ་དང་བསྟན་བཅོས་འགྱུར་རོ་ཅོག་གི་ཚུལ་ཆེན་པོ། དཔལ་ལྡན་འབྲས་སྤུངས་ཆོས་ཀྱི་སྡེ་ཆེན་པོར་སྦྱར་བའི་ཡི་གེ་བ་ནི་གྲོང་སྨད་པ་འཕྲིན་ལས་རྒྱ་མཚོས་བྲིས་པ། སུ་བུ་ཤ་ས་ན། ན་བ་སན་དེ་ཁྱི་ཏ་ཡན་དུ་འཇིགས་ཤིང་། དེ་ལྟར་ནང་པ་སངས་རྒྱས་པའི་ལྟ་གྲུབ་དང་ཚན་རིག་ཆོས་ཚུལ་བཅས་གསུམ་གྱི་ ཤེས་བྱའི་གཞི། ལམ་འབྲས་བུའི་རྣམ་གཞག་མཚོན་པར་མཛད་དེ། དེང་རབས་ཀྱི་ཚན་རིག་དང་འབྲེལ་བའི་མཐུན་ཆའི་ཐབས་ལམ་མཚུངས་པར་སྦྱོར་ཚུལ་སོགས་འགྲོ་བ་རྣམས་ཀྱི་འཕྲལ་ཡུན་བདེ་དོན་ལེགས་ཚོགས་ཇི་ལྟར་སྤེལ་བའི་ངོ་སྤྲོད་འབྲེལ་ཡོད་སྤྱི་བྱེ་དང་རང་བཞིན་སྤྱི་ཚོགས་ཁོར་ཡུག་དང་བཅས་པར་སྨན་པའི་ཐབས་ལམ་ཟབ་མོ་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་བཞེད་དགོངས་སྟན་ཐོག་གཅིག་ལ་ཉམས་སུ་ལེན་ཚུལ་ལམ་གྱི་རིམ་པར་བསྒྲིགས་པའི་ལམ་རིམ་གྱིས། རྒྱལ་བའི་དགོངས་གསལ་མཐའ་ཡས་སྐྱེ་དགུའི་རེ་བ་ཀུན་སྐོང་གླེགས་བམ་སྟོད་སྨད་གཉིས་པོ་འདི་ནི། གངས་ཅན་བོད་ཀྱི་བསྟན་སྲིད་རང་དབང་བདེ་སྐྱིད་ཀུན་གྱི་གཞི་རྩ། ས་སྟེང་རྒྱལ་བསྟན་འཛིན་པ་ཡོངས་ཀྱི་བླ་ན་མེད་པའི་འདྲེན་པ། ཆོས་ལུགས་ལྟ་གྲུབ་ཆབ་སྲིད་འདྲ་མིན་གྱི་རྗེས་སུ་འཇུག་པའི་མི་རིགས་སྣ་ཚོགས་པའི་འགྲོ་བ་ཡོངས་ཀྱི་མ་འདྲེས་པའི་མཛའ་བཤེས་དང་། མགོན་སྐྱབས་ལམ་སྟོན་ས་མཁན་མཆོག་ཏུ་མང་པོས་བཀུར་བའི་སྐྱེ་བོ་ཆེན་པོའི་ཆེན་པོ། འཇིག་རྟེན་ཞི་བདེའི་དེད་དཔོན། རྒྱལ་དབང་ཐམས་ཅད་མཁྱེན་པ་པད་དཀར་འཆང་བའི་སྐུ་ཕྲེང་14་པ། དོན་གྱི་སླད་དུ་མཚན་ནས་སྨོས་ཏེ། རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་སྲིད་གསུམ་དབང་བསྒྱུར་མཚུངས་པ་མེད་པའི་སྡེ་དཔལ་བཟང་པོའི་ཞལ་སྔ་ནས་ཞེས་སྲིད་ན་ཡོངས་སུ་གྲགས་པ། གོང་ས་སྐྱབས་མགོན་ཏཱ་ལའི་བླ་མ་ཞེས་པའི་མཚན་གྱི་སྙན་པ་ཆེས་ཆེར་ཐོབ་པའི་བཀའ་དྲིན་གསུམ་ལྡན་གྱི་རྩ་བའི་བླ་མ་གང་དེས་རིང་མོའི་དུས་ནས། འཇིག་རྟེན་ཕྱི་མའི་གི་ཐུགས་འགན་ཆེན་པོ་གསུམ་བཞེས་པའི་དང་པོ་མགོན་པོ་གང་ཉིད་མིའི་ཁོངས་སུ་གཏོགས་པའི་ཆ་ནས་འགྲོ་བ་མིའི་བཟང་སྤྱོད་གོང་མཐོར་སྤེལ་ཐབས་དང་། གཉིས་པ་མགོན་པོ་གང་ཉིད་ཆོས་པ་ཞིག་ཡིན་པའི་ཆ་ནས་ཆོས་ལུགས་ཕན་ཚུན་བར་མཐུན་སྒྲིལ་གོང་མཐོར་གཏོང་ཐབས། གསུམ་པ། མགོན་པོ་གང་ཉིད་བོད་མི་ཡིན་པ་དང་ཏཱ་ལའི་བླ་མའི་མཚན་གནས་ཡོད་པ། ལྷག་པར་དུ་བོད་ཕྱི་ནང་དུ་ཡོད་པའི་བོད་མི་སེར་སྐྱ་ཡོངས་ཀྱིས་ཡིད་ཆེས་བློ་གཏོད་ཆེན་པོས་རེ་བའི་མིག་འབུར་གཏོད་ཡུལ་ཉག་གཅིག་ཡིན་པའི་ཆ་ནས་བོད་ཀྱི་རྩ་དོན་ལ་ཐུགས་ཁུར་བསྐྱེད་གཞིའི་ཐོག་བོད་མི་རྣམས་ཀྱི་རང་དབང་གི་མགྲིན་ཚབ་པ་ཞིག་ཡིན་པས་ཐུགས་ཀྱི་དམིགས་ཡུལ་དེ་རྣམས་འགྲུབ་པའི་ཆེད་དུ། ཕྱོགས་ཀྱི་མཐའ་གྲུ་ཀུན་ལ་གསུང་གི་འཕྲིན་ལས་ཁྱབ་སྤེལ་ཇི་ལྟར་མཛད་པའི་སྙིང་པོ་དང་། དགོངས་པའི་གྲུབ་ཆ་རྣམས་ནི་རྒྱལ་བའི་དགོངས་གསལ་གླེགས་བམ་དང་པོ་འདིར་བསྡུས་ཤིང་། བརྒྱ་ཕྲག་11་པའི་ལོ་རབས་40་པའི་ནང་རྒྱ་གར་ནས་མཉམ་མེད་ཇོ་བོ་དཔལ་ལྡན་ཨ་ཏི་ཤ། ཞེས་མཚན་ཡོངས་སུ་གྲགས་པའི་བདག་ཉིད་ཆེན་པོ་དེ་བལ་ཡུལ་བརྒྱུད་ནས་བོད་ཡུལ་མངའ་རིས་སུ་ཕེབས་ཏེ་ལོ་གསུམ་བཞུགས་རིང་བྱང་ཆུབ་ལམ་གྱི་སྒྲོན་མ་ཞེས་པ་སྐབས་དེའི་གདུལ་བྱ་བོད་མི་རྣམས་ལ་དམིགས་སུ་བཀར་ནས་ཕྱི་ནང་གི་གནས་བབ་དང་དགོས་མཁོར་འཚམ་པ་ཞིག་མཛད་དེ་ལམ་རིམ་དུ་གྲགས་པའི་གདམས་ངག་ཀུན་གྱི་ཕྱི་མོར་གྱུར་པ་དེ་ལ། གངས་ལྗོངས་ཆོས་བརྒྱུད་རིས་མེད་མཁས་པའི་ལམ་རིམ་གྱི་ལེགས་བཤད་དུ་མ་སྤེལ་རིམ་གནང་བའི་ནང་ནས། སྐབས་འདིར་གོང་ས་རྒྱལ་མཆོག་ལྔ་པ་ཆེན་པོ་ངག་དབང་བློ་བཟང་རྒྱ་མཚོས་བྱང་ཆུབ་ལམ་གྱི་རིམ་པའི་འཕྲིན་ཡིག་འཇམ་པའི་དབྱངས་ཀྱི་ཞལ་ལུང་ཞེས་བྱ་བའི་གསུང་རབ་རྨད་དུ་བྱུང་བ་འདི་ཉིད་ལ་མཆན་འགྲེལ་བཤད་སྐོང་གི་ཚུལ་དུ་མཛད་པ་ནི་རྒྱལ་བའི་དགོངས་གསལ་གླེགས་བམ་གཉིས་པ་ཡིན། གོང་ས་སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་པ་མཆོག་ནས། ད་ཕན་སྐུ་ཚེ་ཧྲིལ་བོར་ཐུན་མོང་གདུལ་བྱའི་སྣང་ངོར་ཡང་འཕགས་ཡུལ་གྱི་སློབ་དཔོན་མགོན་པོ་ཀླུ་སྒྲུབ་ཡབ་སྲས་སོགས་དཔལ་ནཱ་ལེནྡྲའི་མཁས་པ་རྣམས་ཀྱི་གཞུང་ལུགས་རྒྱ་ཆེའི་བཞེད་སྲོལ་ནང་བཞིན་ཆུད་པར་མཛད་དེ། ཐུབ་པའི་བཞེད་དགོངས་སྙིང་པོ་རྒྱལ་དང་དེ་སྲས་ཡོངས་ཀྱི་ཐུགས་དམ་གྱི་མཐིལ། ལུས་ཅན་ཀུན་ལ་ཕན་བདེ་འཛད་མེད་དུ་འབྱོར་བའི་གཏེར་ཆེན་པོ། བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ལ་ཐུགས་སྦྱོང་བ་ཐུགས་དམ་གྱི་མཐིལ་དུ་བཟུང་ནས། རྟེན་འབྱུང་སྟོང་པ་དང་སྟོང་པ་རྟེན་འབྱུང་གི་དོན་དུ་ངེས་པའི་གདེང་དྲོད་མངའ་བ་མ་ཟད། ལྷག་པར་ནང་པ་སངས་རྒྱས་པའི་ཆོས་བརྒྱུད་འཛིན་པའི་ཡུལ་གྲུ་ཁག་གི་མཁས་པ་རྣམས་དང་ཉམས་མྱོང་བརྗེ་རེས་མཛད་པ་སོགས་ལ་བརྟེན་ནས། སངས་རྒྱས་ཀྱི་བཞེད་དགོངས་འདི་ནི་ཟབ་ཅིང་རྒྱ་ཆེ་ལ་མཐར་གཏུགས་ན་རིགས་པ་འབའ་ཞིག་གི་རྗེས་སུ་འབྲང་བའི་རང་དབང་ཅན་ཞིག་ཡིན་ཚུལ་སླར་ཡང་ཐུགས་ངེས་གཏིང་ཟབ་འདྲོངས་པའི་མྱོང་བ་ཟབ་མོ་ལ་བརྟེན་ནས། རང་རེའི་བོད་ཀྱི་ནང་བསྟན་གྱི་གཞུང་འདིར་རྒྱལ་བའི་མདོ་སྔགས་ཀྱི་སྙིང་པོ་མ་ལུས་པ་ཚང་ཞིང་། དེ་ནས་བཤད་པའི་ཆོས་དང་། ལྷག་པར་དུ་ལྟ་གྲུབ་ཀྱི་རྣམ་གཞག་འདི་ལ་འཇིག་རྟེན་ཁྱོན་འདིའི་མི་འབོར་ས་ཡ་70་ར་འཕྲལ་ཡུན་ཕན་བདེ་སྒྲུབ་པའི་རྒྱུ་ནུས་པ་ལྡན་ཞིང་ཆ་རྐྱེན་ཚང་བར་གཟིགས་ནས། ཡངས་པའི་ས་ཆེན་ཁྱོན་འདིའི་ཡུལ་གྲུ་ཁག་རྣམས་ཀྱི་རིགས་རུས་དང་ཤ་མདོག་མི་ཁམས་མི་འདྲ་བའི་སྐྱེ་བོ་དུ་མར་འཕྲལ་ཡུན་དགེ་བའི་གཞན་ཕན་གྱི་ཐབས་ལམ་ལག་ལེན་ཇི་ལྟར་འོས་ཚུལ་ནན་གྱིས་གདམས་ཏེ། དེ་ལ་འཇུག་པར་ཡོངས་སུ་བསྐུལ་ཕྱིར། མི་ལོ་50་ལྷག་རིང་སའི་གོ་ལ་ཧྲིལ་བོ་འདིའི་གླིང་ཆེན་ཁག་ལྔའི་ཡུལ་ཁག་དུ་མར་ལན་མང་དངོས་སུ་ཞབས་ཀྱིས་བཅགས་ཏེ། མི་རིགས་དང་སྤྱི་ཚོགས། ལྟ་གྲུབ། ཆོས་ལུགས་མི་འདྲ་བའི་སྐྱེ་བོ་འདུ་ཚོགས་རྒྱ་ཆེར། སྟོན་པ་མཉམ་མེད་ཤཱཀྱའི་རྒྱལ་པོ་ཆོས་ཀྱི་གཞུང་ལུགས་རྣམས་སུ་ཇི་ལྟར་གསུངས་པའི་ལྟ་གྲུབ་དང་། ཕྱི་ཚུལ་གཏན་བདེའི་དཔལ་ཡོན་རྒྱས་པའི་བསླབ་བྱའི་སྙིང་པོ་ཡང་ཡང་བགྲོ་གླེང་དང་གསུང་བཤད་ལམ་སྟོན། གསུང་ཆོས་འཆད་སྤེལ་དུ་མའི་ལེགས་སྐྱེས་རྒྱ་ཆེར་བསྩལ་བའི་གོ་སྐབས་བར་མཚམས་མེད་པར་བདག་གིར་བཞེས་ཤིང་། དེང་རབས་ཀྱི་ཚན་རིག་མཁས་པ་གྲགས་ཅན་དུ་མ་ཞིག་ལས་ཤེས་ཡོན་གསར་བའི་འཕེལ་ཕྱོགས་འདྲ་མིན་མཐའ་དག་ཐུགས་སུ་ཆུད་པར་མཛད་དེ། འདས་པའི་མི་ལོ་བཅུ་ཕྲག་གསུམ་ལྷག་རིང་དེར། མཁྱེན་ལྡན་ཕྱོགས་མེད་དུ་མ་ཞིག་དང་ཕན་ཚུན་ཉམས་མྱོང་སྤེལ་རེས་ཀྱི་ལམ་ནས། འགྲོ་བ་མིའི་རེ་འདུན་དང་བློའི་འཁྱེར་ཕྱོགས་སོགས་ལ་ བསྟན་པའི་བསམ་པའི་དཔལ་ཡོན་གྱི་ལག་ཆ་དང་ནང་ཆོས་དང་ཚན་རིག་གི་འབྲེལ་བའི་སྐོར་བགྲོ་གླེང་བསྟར་ཆགས་བསྐྱངས་ཤིང་། གནའ་དེང་གི་ཤེས་ཡོན་ཟུང་འབྲེལ་དུ་སྤྱོད་ཚུལ་ལེགས་བཤད་ཀྱི་ཡིག་འཇོག་རྒྱ་ཆེ་བཀའ་དྲིན་བསྐྱངས་ཤིང་། བསྐྱངས་པའི་ཁོངས་སུ་ཏམ་ལམ་རྒྱལ་བའི་དགོངས་གསལ་གླེགས་བམ་སྟོད་སྨད་འདི་ཉིད་སྤེལ་གནང་གྲུབ་པ་ལྟར་ཇི་ལྟར་གསོལ་འདེབས་ཞུས་པའི། དོན་གཉེར་ཅན་རྣམས་ཀྱི་རེ་བའི་འཕྲལ་རྐྱེན་ལ་བརྟེན་ནས། སྟོན་མཆོག་གང་དེས་མི་ལོ་2500འི་གོང་ནས་བསྟན་པའི་བདེན་དོན་དེ་བཞིན་བརྒྱ་ཕྲག་21པའི་དུས་སྐབས་འདིར་ཡང་ཀུན་ལ་ཡོངས་སུ་འཚམ་པའི་བརྗོད་བྱ་ངོ་མཚར་རྨད་དུ་བྱུང་བ། དེ་ལས་མི་གཡོ་བ་ཞིག་ཡོད་པ་འདི་ཉིད། དེང་རབས་ཀྱི་དགོས་མཁོར་མཐུན་པའི་བརྗོད་བྱའི་དྲང་ངེས་ཀྱི་དབྱེ་བ་ཆོད་པ་འདི་ལྟ་བུའི་ལམ་ནས་གསལ་བར་མཛད་པ་ཞིག་ཡིན། བྱང་ཆུབ་ལམ་རིམ་གྱིས་མཚོན་པའི་ཆོས་ཚུལ་ཉམས་སུ་ལེན་ཕྱོགས་དང་ལྟ་གྲུབ་ཀྱི་དགོངས་དོན་འཆད་ཚུལ་སྐོར་ལ་རྒྱུན་དུ་གོང་ས་སྐྱབས་མགོན་བཀའ་དྲིན་ཟླ་མེད་ཆེན་པོ་མཆོག་གི་བཀའ་ཡི་ཕེབས་སྒོར་སྔོན་གྱི་ལམ་རིམ་སོགས་ནི་སྐབས་དེའི་བོད་མིའི་སྤྱི་ཚོགས་ཀྱི་དུས་བབ་གཞིར་བཟུང་གི་ཁྲིད་སྲོལ་སྐབས་སུ་ཐོས་བསམ་བྱེད་པོ་རྣམས། ནང་པའི་ཆོས་སྒོར་ཞུགས་པ་སྨོས་མེད་ཡིན་རྐྱང་མ་ཟད་བོད་མིན་པ་ཞིག་ཡིན་པ་དང་ལྷག་པར་དུ་འཆད་ཉན་བྱེད་པོ་གཉིས་ཀ་ཕལ་ཆེར་རབ་བྱུང་ཕའི་རྟེན་ཅན་ཤས་ཆེ་བས་དཔེ་དོན་གང་གི་སྐབས་སུ་ཡང་བོད་ཀྱི་དགོན་པའི་ཁོར་ཡུག་ནང་དུ་གནས་པའི་རབ་བྱུང་ཕའི་མྱོང་ཚུལ་གཞིར་བཞག་གི་འབྲས་ཀྱི་རྩོམ་ཚུལ་ཞར་བྱུང་ཚུན་ཆད་ལ་ཡང་མངོན་གསལ་དུ་ཐོན་ལ། དེ་རྣམས་གངས་རིའི་ཁྲོད་དེར་འདུས་པའི་སྤྱི་ཚོགས་དང་ཡོངས་སུ་མཐུན་པ་མ་ཟད། སྔོན་རིམ་གྱི་ཡུལ་དུས་གནས་སྐབས་དེའི་ཚེ་དུས་དེ་དང་འཚམ་པའི་དགོས་པ་དང་དུས་དང་མི་འདྲ་བར་ཡོད་པ་རྣམས་ལེགས་པར་བསྒྲུབས་པའི་ངོས་འཛིན་དང་གདེང་འཇོག་ཚད་མཐོར་ཞུ་འོས་ཤིང་། ད་ཆ་ས་ཡི་ཁྱོན་འདིའི་ཡུལ་གྲུ་ཕན་ཚུན་རྒྱུ་འགྲུལ་འབྲེལ་ལམ་བདེ་བས་འཇིག་རྟེན་ཆུང་དུ་སོང་བའི་ཐ་སྙད་འདོགས་ཚུལ་ཡོད་པ་ཇི་བཞིན། གླིང་ཆེན་ལྔ་ཡི་མི་སྣ་གྲངས་ལས་འདས་པའི་བོད་བརྒྱུད་ནང་པའི་གཞུང་ལུགས་ནས་འབྱུང་བའི་ལྟ་གྲུབ་དང་ཆོས་ཚུལ། རིག་གཞུང་བཅས་པར་དོ་སྣང་དང་ཞིབ་འཇུག་དགའ་མོས་དད་བརྩོན་ཅི་ཡང་བྱེད་སྟབས་བདེ་བར་སོང་ཞིང་། བློ་གྲོས་ཀྱི་མཐུ་ཡིས་དེ་ལྟར་བརྩོན་པ་ཆེས་ཆེར་འཕེལ་མུས་ཡིན་སྟབས། ནང་ཆོས་ནས་བཤད་པའི་བསླབ་བྱའི་རིམ་པ་རྣམས་ལ་ཡུལ་དེའི་སྐྱེ་བོའི་དངོས་ཡོད་གནས་ཚུལ་དང་འཚམ་པའི་གོ་བ་ལེན་ཕྱོགས་དང་བླང་དོར་མི་ནོར་བའི་ཆེད་དུ། རང་བཞིན་ཕྱི་ནང་གི་སྐྱེ་བོ་དུ་མར་འདུ་བྱེད་འཕྲལ་ཡུན་ཀུན་ལ་སྨན་པའི་སྐྱེས་བཟང་འབུལ་བའི་གོ་སྐབས་བདག་གིར་བླང་དགོས་པ་ནི་རང་རེའི་ཆོས་སྨྲ་བ་རྣམས་དང་བོད་རིག་པའི་ཞིབ་འཇུག་པ་སོགས་འཆད་རྩོད་རྩོམ་པ་ཁུར་དུ་བབ་པ་རྣམས་ཀྱི་བགོ་སྐལ་ཡིན་གསུངས་ཤིང་། ལྷག་པར་བགྲོ་གླེང་འགྲེལ་བརྗོད་འཆད་སྤེལ་གང་ཞིག་བྱེད་སྐབས་བདེ་བ་འདོད་ཅིང་སྡུག་བསྔལ་མི་འདོད་པ་འདྲ་བའི་རྒྱུ་མཚན་གྱིས་མི་རིགས་ཚང་མར་བསམ་བློའི་འཁྱེར་སོ་དང་། མི་ཚེ་གི་མྱོང་ཚོར་ཁོར་ཡུག་སྤྱི་ཚོགས་སོགས་ཀྱི་གང་ཅིའི་གནས་བབ་རྒྱབ་ལྗོངས་གཅིག་གྱུར་ཡོད་ཤག་ལྟ་བུའི་ཀུན་སློང་ཁྱེར་ཏེ་མི་ལོ་བརྒྱ་ཕྲག་མི་ལོ་བརྒྱ་སྟོང་སྔོན་གྱི་རང་རེའི་འདས་པའི་སྤྱི་ཚོགས་ཁོ་ནར་འབྲེལ་བའི་བོད་མིའི་སྡེ་ཚན་བྱེ་བྲག་པ་ཆུང་ངུ་ཞིག་ལ་འཆད་ཚུལ་དང་། དཔེ་མཚོན་སོར་བཞག་གི་ཐོག་ནས་མི་ལོ་བརྒྱ་སྟོང་རྗེས་ཀྱི་དེང་གི་དུས་རབས་འདིའི་རྒྱ་ཆེའི་མི་རིགས་ཡོངས་ལ་རྒྱས་འགེབས་བྱས་ན་ཁྱབ་རྒྱ་ཆུང་ཞིང་། སྐབས་དོན་མི་མཚུངས་པར་འགྱུར་བའི་གནས་ལ་བརྟེན། དེང་སྐབས་དབང་རྟུལ་དད་པའི་རྗེས་སུ་འབྲང་བའི་ལུགས་དང་། གནོན་ཤུགས་སོགས་ཀྱི་འོག་ནས་མཛུབ་མོ་གར་བསྟན་ཤར་ལ་ངོས་འཛིན་མི་བྱེད་པར། རང་ལུགས་རྣམ་དཔྱོད་ཀྱིས་དཔྱད་པའི་གྲུབ་དོན་གྱི་རྗེས་སུ་འབྲང་བའི་དུས་རབས་ཤིག་ཡིན་པས། དེང་དུས་ཀྱི་ཤེས་ཡོན་ཡར་རྒྱས་ལས་བྱུང་བའི་དངོས་ཡོད་གནས་ཚུལ་འཕེལ་ཕྱོགས་མངོན་སུམ་ཚད་གྲུབ་དང་རིག་པའི་གནོད་པ་ཡོད་རིགས་རྣམས་ལ་ཡང་དོ་སྣང་མི་བྱེད་པའི་ཁར། ད་དུང་ཅི་མི་སྙམ་པར་རྒོལ་བའི་རང་གཤིས་ལྟ་བུའི་གཞན་ངོར་འདོད་པར་བ་མིན་ལ་མ་ལྟོས་པར་སངས་རྒྱས་ཀྱི་གསུང་ནི་འདི་རང་ཡིན་ཚུལ་ཁ་ཁྱེར་ནས་སྔར་ཡོད་སྲོལ་རྒྱུན་ཁོ་ནར་ཞེན་པ་མཁྲེགས་འཛིན་གྱིས་འཆད་རྩོད་རྩོམ་པའི་བྱ་བར་ཞུགས་ན་རྒྱལ་བའི་བསྟན་ལ་ཞུགས་ནས་ཐབས་ལ་མཁས་པའི་གཞན་དོན་ལྷུར་ལེན་བྱེད་དགོས་ཚེ་ཕྱོགས་དུས་ཀུན་ཏུ་ཁྱབ་པ་བྱ་རྒྱུའི་སྨོན་ལམ་དང་དམ་བཅའ་ཡང་མ་འགྲུབ་པ་མ་ཟད། སྐྱེ་བོ་རྣམ་པར་དཔྱོད་པའི་བློ་གྲོས་དང་ལྡན་པ་རྣམས་ནི་དང་དུ་ལེན་པར་དཀའ་བའི་རྒྱུར་གྱུར་ཏེ། སངས་རྒྱས་པའི་ལྟ་སྒོམ་སྤྱོད་པའི་རང་འབྲས་ཐུན་མོང་མ་ཡིན་པ་རིག་པའི་དཔྱད་བཟོད་ཅིང་བསགས་སྟོབས་འཕེལ་བའི་སྤུས་ཚད་ལྡན་པ་འདི་དང་། བོད་ཀྱི་རིག་གཞུང་བཟང་པོ་དང་བཅས་པར་སྐུར་འདེབས་ལོག་ལྟའི་གཞི་རྩ་ཅི་འགྱུར་ཆ་མི་འཚལ་བའི་སྟབས་ཀྱིས། ད་དུང་རྒྱལ་བའི་བསྟན་པ་དང་རིག་གཞུང་འདི་ཉིད་ཕྱོགས་དུས་ཀུན་ཏུ་འཕེལ་བར་འགོག་རྐྱེན་དུ་གྱུར་ཏེ། བསྟན་ལར་དགུང་དུ་འདེགས་པའི་དཔུང་བ་བརྟན་པོའི་ཚབ་ལ། ཐུར་དུ་སྦས་པའི་རྦབ་རྡོར་འགྱུར་སྲིད་པས། དོན་དང་མཐུན་ཞིང་ཀུན་གྱི་ཡིད་ལ་འཚམ་པའི་འཆད་ཐབས་རྣ་བར་འཇེབས་པ་ཞིག་དགོས་གལ་ཆེ་ཚུལ་བཀའ་སློབ་ཡང་ཡང་ཕེབས་མུས་ཀུན་གསལ་ལྟར། ད་ལམ་འདིར་ཡང་འཆད་ཚུལ་སྔར་སྲོལ་གྱི་འགྲོས་ཙམ་མིན་པར། སྤྱིར་བཏང་ཆོས་ལུགས་དང་ལྷག་པར་སངས་རྒྱས་ཆོས་ལུགས་ལ་དགའ་མོས་བྱེད་ཅིང་དད་གུས་ཀྱི་ཐོག་ནས་བསྟན་དར་ཞུགས་པའི། ཕྱི་བོད་མི་རིགས་རྒན་དར་གཞོན་གསུམ་གྲྭ་བཙུན་ཁྱིམ་པ་ཕོ་མོ། དེ་བཞིན་ཆོས་ལ་སྡང་ཟུག་དང་བཏང་སྙོམས་སུ་གནས་པ། ཆབ་སྲིད་དང་ཚན་རིག་སོགས་ཀྱི་ལྟ་བ་མི་འདྲ་བ་འཛིན་མཁན་དུ་མའི་གནས་བབ་སྤྱན་འོག་ཏུ་ཚུད་པར་མཛད་དེ། རིས་མེད་འགྲོ་བའི་མོས་ཁམས་རྒྱ་མཚོའི་རླབས་ཀྱི་རྗེས་སུ་འཇུག་བཞིན། དངོས་ཐོག་བདེན་དོན་འཚོལ་བའི་དུས་རབས་ཀྱི་འགྱུར་འགྲོས་ཐུགས་གལ་ཆེན་པོར་གཟིགས་ནས། ལྟ་གྲུབ་རིན་ཐང་ཅན་གྱི་ཤེས་ཡོན་དང་རྒྱལ་སྲས་ཀྱི་སྤྱོད་པ་རླབས་ཆེན་གཉིས་ཀའི་སྙིང་པོ་ཕྱོགས་བསྡུས་གནའ་དེང་ གསུང་དུ་འཇུག་པའི་ལུགས་སུ་བསྩལ་བའི་བཀའ་དྲིན་བདག་སོགས་རྣམས་ཀྱིས་ཐོབ་བཞིན་པ་ལྟར་ཡིན། དེ་ལྟ་བུའི་གསུང་གི་འཕྲིན་ལས་བཟང་པོ་ཆ་ཤས་ཀྱི་ཁོངས་སུ་བཞུགས་པའི་རྒྱལ་བའི་དགོངས་གསལ་འདི་ནི། རྒྱལ་བ་སྐུ་ཕྲེང་14་པའི་ལམ་རིམ་ཞེས་པ་ཞིག་ལྗགས་རྩོམ་བཀའ་དྲིན་ཆེ་རྒྱུའི་ཐོག་མའི་བཞེད་དགོངས་སྒྲུབ་ཕྱིར་བཀའ་འགྲེལ་ཟིན་བྲིས་ཆ་ཚང་མཚན་འཁོད་མཛད་བྱང་དང་བཅས་པ་མགོན་པོའི་སྤྱན་ཞིབ་སྔ་རྗེས་ནན་ཏན་གྱི་ཐོག་ནས་སྣོན་འཕྲི་ཨེ་རིགས་ར་བཀའ་སློབ་གཞིར་བཟུང་བྱས་པའི་གྲུབ་ཆ་ལེགས་སོའི་དབུགས་དབྱུང་ཐོབ་པ་ཞིག་ཡིན་ན་ཡང་བར་ལམ་གོང་ས་མཆོག་གི་གསུང་ཆོས་ཁག་རྣམས་གཞན་ནས་ཡིག་འབུལ་པར་ཐོན་འོང་མུས་ཡིན་ནམ། ཕྱོགས་མཚུངས་ལྟ་བུར་ད་ལམ་གླེགས་བམ་འདི་ཉིད་མགོན་པོ་གང་གི་མཚན་ཐོག་མིན་པར་གུས་པའི་མིང་ཐོག་འདོན་རྒྱུ་བབས་པའི་དགེ་མཚན་ཡོད་པའི་རྒྱུ་མཚན་ཡང་ནན་ཕེབས་པར་ཨམ་ཐེ་ཞུ་ཡུལ་བྲལ་བ་ཞིག་བྱུང་རུང་ཁྱི་རྒན་རྒྱལ་བའི་རེ་བ་ཟུག་སྟེ་སེང་གེའི་གཡས་རལ་མངོན་པར་བརྫི་བ་ག་ལ་འོང་། ལེགས་བཤད་འདི་ནི་གོང་ས་མཆོག་གི་གདམས་ངག་དྲི་མ་མེད་པ་རྨང་གཞིར་བཟུང་སྟེ་གསུང་གི་འགྲོས་ཀྱང་བྱིན་རླབས་གཟི་འོད་འབར་བའི་སྒྲ་མི་སྙན་པའི་ཚིག་སྦྱོར་གོང་འོག་བཅོས་སྒྲིག་དང་། མཚམས་སྦྱོར་སྣོན་འཇུག་ཞུ་བའི་ཕེབས་རིགས་དགོངས་པའི་རྒྱ་ལས་མ་གཡོ་བར་བཤད་སྐོང་གསལ་བར་བྱས་པ་འབའ་ཞིག་ལས་རང་བཟོའི་དྲི་མས་བསླད་པ་གཏན་ནས་མེད་ཚུལ་གོང་གསལ་བསྡུ་སྒྲིག་པའི་གཏམ་དུ་ཡང་བཀོད་ཟིན་པ་ལྟར། རྒྱལ་བ་ཤཱཀྱ་ཐུབ་པ་དང་རྒྱལ་མཆོག་ལྔ་པ་ཆེན་པོ་རྒྱལ་མཆོག་14་པ་ཆེན་པོ་རྣམས་ཀྱི་བཞེད་དགོངས་གསལ་བར་བྱེད་པའི་བསྟན་བཅོས། རིན་ཐང་གཞན་དུ་མེད་པའི་གསུང་གི་འཕྲིན་ལས་འདི་བཞིན་རྩིས་འཁོར་སོགས་ཀྱི་ལམ་ནས་གླེགས་བམ་གསུང་དུ་བསྡུས་པའི་ཡིག་འབྲུའི་ཞབས་འདེགས་ལ་བརྩོན་པའི་སྐལ་བཟང་ཐོབ་པ་པོ་ནི་མགོན་པོ་གང་དེའི་གསང་གསུམ་གྱི་ཡོན་ཏན་རྣམས་ལ་ཤེས་ནས་དད་པ་བརྟན་པོ་ཐོབ་ཅིང་རང་ནས་མཉེས་བཞིན་རྗེས་སུ་བཟུང་བའི་སློབ་བུའི་ཐ་ཤལ་གུས་པ་བྲག་ཡིབ་བློ་ལྡན་ཤེས་རབ་ཀྱི་མིང་ཅན་དུ་གྲགས་པས། བོད་རྒྱལ་ལོ་2143་རབ་གནས་མེ་སྤྲེལ་ལོའི་ཟླ་བ་2་པའི་ཚེས་7་ཕྱི་ལོ་2016་ཟླ་བ་3་པའི་ཚེས་15་བཟང་པོར་སྲིད་ཞིའི་མཇུག་ལེགས་པར་གྲུབ་པར་བྱས་པའི་དགེ་བས། ཆོས་སྲིད་ལྟ་གྲུབ་ཅི་རིགས་པ་ཆག་མིན་གྱིས་རིས་མེད་འགྲོ་བ་ཡོངས་ལ་ཞི་བསིལ་ཕན་བདེའི་དཔལ་ཡོན་འཇོ་བའི་སྦྱིན་པ་དམ་པར་འགྱུར་བ་དང་། བདག་སོགས་དད་ལྡན་མཐའ་དག་སྐྱེ་ཀུན་དྲིན་ཆེན་བླ་མ་མཆོག་དང་འབྲལ་མེད་ཐུགས་ཀྱིས་དགྱེས་བཞིན་འཚོ་བའི་དགའ་སྟོན་བཟང་བོའི་གཏན་བདེའི་ས་ལ་རེག་པའི་རྒྱུར་བསྔོ་བའི་སྨོན་པའི་མཚམས་སྦྱོར་གྱི་མཐའ་བརྟེན་པར་བགྱིས་པ་ལགས་སོ། པར་བྱང་སྨོན་ཚིག་ཨོཾ་སྭསྟི། མཐའ་བྲལ་མཁྱེན་པའི་ལྷ་ལམ་ཡངས་པའི་ངོགས། མཐའ་བྲལ་རྗེས་བརྩེའི་ཆུ་འཛིན་མཐུག་པོ་ལས། མཐའ་བྲལ་རྟེན་འབྱུང་གཏམ་གྱི་སྦྲང་ཆར་འབུམ། མཐའ་བྲལ་འགྲོ་བའི་བྱང་སར་འབེབས་ཏེ་སྐྱོང་། ཆོས་ཕུང་ཀུན་གྱི་ཡང་སྙིང་རྒྱལ་བའི་ཡུམ། ངེས་དང་སྦས་དོན་ཟབ་རྒྱས་བརྗོད་བྱའི་གནད། ཇི་བཞིན་འདྲེན་མཛད་ལུང་ཟིན་ཤིང་རྟ་ཆེ། ཀླུ་སྒྲུབ་ཐོགས་མེད་སྤྱི་བོའི་རྒྱན་དུ་མཆོད། རབ་འབྱམས་གསུང་རབ་ཀུན་གྱི་སྙིང་པོའི་དོན། སྐྱེས་བུ་གསུམ་གྱི་ལམ་གྱི་རིམ་པའི་གནད། གངས་རིའི་ལྗོངས་སུ་ཆེས་ཆེར་གསན་མཛད་པའི། བཀའ་གདམས་བཤེས་གཉེན་ཡོངས་ལ་དད་ཕྱག་བརྩེགས། ཆེ་བ་བཞི་ལྡན་ལམ་གྱི་རིམ་པ་ནི། ཇི་ལྟར་ཉམས་སུ་ལེན་པའི་མན་ངག་མཆོག་ཚིག་ཉུང་དོན་འགྲེལ་རྒྱུད་ཐོག་འགེལ་བདེ་བ། འཇམ་དཔལ་ཞལ་ལུང་དྲོན་མོ་འདི་ཀོ་རྨད། བློ་བཟང་རྒྱ་མཚོའི་གདམས་པའི་གཏེར་ཆེན་མཛོད། བསྟན་འཛིན་རྒྱ་མཚོས་ཡོངས་སུ་ཤེས་པ་ལས། སྔོན་མེད་ལེགས་བཤད་རིན་བྲལ་དབྱིག་གི་ཚོགས། སྙིགས་དུས་སྐྱེ་དགུའི་ཉེར་འཚོར་ཐང་མར་བརྡལ། བདེ་བར་གཤེགས་པའི་ཆོས་ཚུལ་དྲི་མེད་ཀྱིས། མ་ཁྱབ་པའམ་ཉམས་པའི་ཕྱོགས་གང་དེར། ཤུགས་དྲག་བརྩེ་བས་བསྐྱོད་པའི་སྙིང་སྟོབས་ཀྱིས། གསལ་བར་བྱེད་པའི་སྲས་བཅས་རྒྱལ་བ་ཡི། རྣམ་དག་སྨོན་ལམ་མཆོག་དེའི་མཐུ་གྲུབ་པས། བསིལ་ལྗོངས་རྒྱལ་བསྟན་ལྷུན་པོ་དུས་ངན་མཚོར། བྱང་ཚད་བཤད་སྒྲུབ་ལུས་སྟོབས་ཀྱིས་བཏེགས་པའི། ཁྱབ་འཇུག་རུས་སྦལ་གཟུགས་ཀྱི་རྣམ་ཐར་རྗེ། དྲི་མེད་རྒྱལ་བསྟན་གངྒཱའི་ཀློང་ཆེན་པོར། འཕགས་ཡུལ་མཁས་གྲུབ་དབང་ཕྱུག་རལ་ཀློང་ནས། ལེགས་འབུལ་གངས་ལྗོངས་ཇ་ཧ་ནའི་མགྲིན་དཀྱིལ་བ། ས་ཆེན་སྐྱེ་འགྲོའི་ཉེར་འཚོར་སླར་ཡང་སྐྱུག་བདེན་ལས་རྒྱལ་བ་རྒྱ་མཚོའི་འཕྲིན་ལས་ཀུན། གཅིག་ཏུ་བསྡོམས་པའི་གསུང་བཟང་མི་ཟད་མཛོད། གྲངས་མེད་རྒྱལ་བས་མ་ཐུལ་སྙིགས་དུས་འགྲོར། སྦྱིན་པའི་གྲགས་སྙན་སྲིད་ཞིའི་ཕ་མཐར་བཙན། སྲོལ་རྒྱུན་ལེགས་བྱང་ཡིག་གཅིག་གིས། ཁྱབ་པའི་གནའ་བོའི་གངས་ཅན་པ། མ་བསླབ་ཡིག་དྲུག་ཆོས་དབྱིངས་ཅན། དེ་རྣམས་ཇི་ལྟར་བྲི་བའི་ཚུལ། གཅིག་ལྷག་ཉི་ཤུའི་དུས་ཀྱི་སྤྲིན། རྣམ་མང་རྟོག་པའི་ཆུ་རིས་ཅན། འདོད་པའི་རླུང་གིས་གཡོ་དག་གི། དོན་དུ་འགྱུར་སྐུར་ལེགས་གཟིགས་ནས། དེང་རབས་གོང་མའི་དཔལ་ཡོན་གྱིས། བཅིངས་པའི་འགྲོ་བའི་དོན་གྱི་སླད། ད་ལྟའི་ངེས་དོན་དང་སྦྱར་བའི། སྔོན་མེད་འཆད་ཚུལ་གསར་བ་སྤེལ། གཞི་དང་ལྟ་གྲུབ་ལམ་གྱི་ཆོས། གཞུང་དོན་རྣམ་གསུམ་དང་པོ་གཉིས། རིས་མེད་ཆོས་ལུགས་འཛིན་པ་དང་། ཆོས་མེད་པས་ཀྱང་སྦྱང་ཕྱིར་བཞེད། དེ་སླད་རྣམ་མང་ཤེས་བྱའི་ཚུལ། རྒྱ་ཆེན་འགྲོ་ཁམས་དང་འཚམ་པར། སྟོན་བཞིའི་ཚད་མས་ལེགས་བཀྲལ་བར། ཉན་གསུམ་སྒོམ་པའི་སྲོལ་བཟང་ཞེས། རིག་བྱེད་གྲངས་ཀྱི་རིག་པའི་མེས། ཡོངས་སྦྱོང་ལེགས་བཤད་སྲེག་པར་ན། དེང་རབས་སྐྱེ་དགུའི་རྣ་རྒྱན་དུ། དུས་ཀྱི་སྟོན་པ་ཁྱོད་ཀྱིས་བསྐྲུན། དེ་ཡི་ངོ་མཚར་བརྗོད་པ་ལ། མཚོ་བྱུང་མགྲིན་པའང་ངལ་བའི་ཚུལ། རྒྱུད་མངས་སོར་མོས་དཀྲོལ་བའི་གདངས། སྙན་པའི་མི་མངོན་དབྱངས་སུ་སྦས། ཀླུ་སྒྲུབ་རྩ་བའི་གཞུང་ལུགས་ལ། སློབ་དཔོན་ཆེན་པོ་འཕགས་པ་ལས། ཚིགས་སུ་བཅད་པ་400་ཡིས། བཀབ་པ་བྲལ་ཞིང་མ་ཚང་བསྐངས། དེ་བཞིན་འཇམ་དཔལ་དབྱངས་ཀྱི་ཞལ་ལུང་གི། ཟབ་བརླིང་རྟོགས་དཀའི་དོན་རྣམས་ལེགས་བཀྲོལ་སླད། ས་བཅད་རྣམ་བཤད་ཆིག་བསྣོན་མཆན་བུ་སོགས། གང་འོས་སྐབས་དང་སྦྱར་བའི་བཤད་སྐོང་མཛད། རྒྱལ་བ་རྣམ་འདྲེན་བཞི་པ་ཟས་གཙང་སྲས། རྒྱལ་བའི་དབང་པོ་བློ་བཟང་རྒྱ་མཚོ་དང་། རྒྱལ་བ་ལྷ་ལགས་བསྟན་འཛིན་རྒྱ་མཚོ་ཡི། དགོངས་པ་གསལ་ཕྱིར་རྒྱལ་བའི་དགོངས་གསལ་ཡིན། དེ་ཡང་ལམ་གྱི་རིམ་པའི་བཤད་ཁྲིད་རྒྱུན་ལན་གྲངས་དུ་མར་བསྩལ་བའི་སྐབས་རྣམས་སུ། ཡུལ་དུས་གནས་སྐབས་གདུལ་བྱ་ལ་ལྟོས་པའི་ལེགས་བཤད་བརྗེད་དུ་ཕངས་པ་མཆིས་སོ་ཅོག། དད་བརྩོན་ལྷག་བསམ་འཇུག་པ་རྣམས་བདག་གིས་ཡུན་རིང་འབད་པའི་དུས་དེ་དཀྱུས་གཅིག་ཏུ། སྦྱར་ཞིང་ཞུས་ཏེ་དག་པར་མཛད་པའི་ཁུར་བཞེས་པའི་བྱེད་པོ་བློ་ལྡན་ཤེས་རབ་འོད། བསྟན་པ་སྤྱི་བཤད་འཕྲོས་དོན་བཅས་པ་དང་། བསྟན་བཅོས་དངོས་ཀྱི་བཤད་སྐོང་མཆན་བུ་བཅས། གླེགས་བམ་འདྲེན་བྱེད་གྲངས་སུ་བཞུགས་པ་འདི། སྐལ་ལྡན་ཡོངས་ལ་སྨན་ཕྱིར་པར་དུ་བསྒྲུབས། འདི་ལས་འོངས་པའི་རྣམ་དཀར་དགེ་ཚོགས། དྲི་མེད་དུང་དང་ཀུནྡ་ལྟར། མཆོག་ཏུ་དཀར་བ་རང་དོན་ཡིད་བྱེད། ནག་ནོག་སྐྱོན་གྱིས་མ་གོས་པ། ཇི་སྙེད་བསགས་པའི་དགེ་བའི་དངོས་པོ། མཐའ་ཡས་གང་ཞིག་ཐོབ་པ་དེས། མ་གྱུར་འགྲོ་རྣམས་ཀུན་མཁྱེན་རྒྱལ་བའི་གོ་འཕང་མྱུར་དུ་ཐོབ་ཕྱིར་བསྔོ། འཇིག་རྟེན་དེད་དཔོན་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་ཡུན་བརྟན་ཐུགས་བཞེད་ལྷུན་གྱིས་འགྲུབ། འགྲོ་ཀུན་སྙིགས་མའི་རྒུད་ཚོགས་ལས་གྲོལ་ཏེ། ཆོས་འབྱོར་བདེ་དགའི་དཔལ་གྱིས་འཚོ་བར་སྨོན། ཁྱད་པར་བོད་ལྗོངས་ཆོས་ལྡན་ཞིང་གི་འགྲོ། གནས་སྐབས་ཕྱི་ནང་སྡུག་བསྔལ་ལས་གྲོལ་ཞིང་། མྱུར་དུ་གངས་ཅན་མགོན་པོ་དགྱེས་པའི་ཞལ། མཇལ་བའི་སྐལ་བཟང་བདེ་བླག་ཐོབ་པར་ཤོག། ཅེས་པ་འདི་ཡང་ལམ་རིམ་འཇམ་དཔལ་ཞལ་ལུང་གི་བཤད་སྐོང་རྒྱལ་བའི་དགོངས་གསལ་ཞེས་བྱ་བ་འདི་བྲག་གཡབ་སྐྱབས་མགོན་ཆེ་ཚང་རིན་པོ་ཆེ་ལོ་མང་ཐུགས་བརྩོན་ཆེན་པོས་གོང་ས་སྐྱབས་མགོན་སྐུ་ཕྲེང་14་པ་ཆེན་པོ་མཆོག་གི་ལམ་རིམ་འཇམ་དཔལ་ཞལ་ལུང་དང་ལམ་རིམ་ལམ་ཁྲིད་གཞན་དག་མང་པོ་བཀའ་ཁྲིད་སྔ་རྗེས་ཐེངས་མར་བསྩལ་བའི་གསུང་བཤད་ཁག་ཕྱོགས་བསྡུས་ཀྱིས་དཀྱུས་གཅིག་ཏུ་ལམ་ཁྲིད་འཇམ་དཔལ་ཞལ་ལུང་གི་བཤད་སྐོང་གི་ཚུལ་དུ་ཕྱོགས་བསྒྲིགས་མཛད་པ། རྒྱལ་བའི་དགོངས་གསལ་ཞེས་པ། བོད་གཉིས། དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་དང་འཇར་མ་ནི་གི་བོད་ཀྱི་ཁང་པ་གཉིས་ནས་རྒྱུ་སྦྱོར་གྱིས་པར་སྐྲུན་མཛད་སྐབས་པར་བྱང་སྨོན་ཚིག་ཅིག་འབྲི་དགོས་ཞེས་སྐྱབས་ཕྱོགས་ཚང་མས་བྲག་གཡབ་སྐྱབས་མགོན་ཆེ་ཚང་རིན་པོ་ཆེ་མཆོག་ནས་ལྷ་རག་བསྟན་གྱི་བཀའ་ནན་ཕེབས་པ་བཞིན་ཤཱཀྱའི་བཙུན་གཟུགས་ཟམ་གདོང་པ་བློ་བཟང་བསྟན་འཛིན་གྱིས་དང་བས་སྨོན་པའོ། ཇ་ཡ་ཇཡ་ཏུ། དེ་ནི་རིང་དུ་འབད་ལས་ཚོགས་གཉིས་ནི། མཁའ་ལྟར་ཡངས་པ་གང་ཞིག་བསགས་པ་དེས། བློ་མིག་མ་རིག་གིས་ལྡོངས་འགྲོ་བ་ཀུན། རྣམ་འདྲེན་རྒྱལ་བའི་དབང་པོར་བདག་གྱུར་ཅིག། དེར་མ་སོན་པའི་ཚེ་རབས་ཀུན་ཏུ་ཡང་། བྱམས་པའི་དབྱངས་ཀྱིས་བརྩེ་བས་རྗེས་བཟུང་སྟེ། བསྟན་པའི་རིམ་པ་ཀུན་ཚང་ལམ་གྱི་མཆོག། རྙེད་ནས་སྒྲུབ་པའི་རྒྱན་རྣམས་མཉེས་བྱེད་ཤོག། རང་གིས་ཇི་བཞིན་རྟོགས་པའི་ལམ་གྱི་གནད། ཤུགས་དྲག་བརྩེ་བས་དྲངས་པའི་ཐབས་མཁས་ཀྱིས། འགྲོ་བའི་ཡིད་ཀྱི་མུན་པ་སེལ་བྱས་ནས། རྒྱལ་བའི་བསྟན་པ་ཡུན་རིང་འཛིན་གྱུར་ཅིག། བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པའམ། ཁྱབ་ཀྱང་ཉམས་པར་གྱུར་པའི་ཕྱོགས་དེ་ནི། སྙིང་རྗེ་ཆེན་པོས་ཡིད་རབ་བསྐྱོད་པ་ཡིས། ཕན་བདེའི་གཏེར་དེ་གསལ་བར་བྱེད་པར་ཤོག། སྲས་བཅས་རྒྱལ་བའི་རྨད་བྱུང་འཕྲིན་ལས་ལས། ལེགས་གྲུབ་བྱང་ཆུབ་ལམ་གྱི་རིམ་པས་ཀྱང་། ཐར་འདོད་རྣམས་ཀྱི་ཡིད་ལ་དཔལ་སྟེར་ཞིང་། རྒྱལ་བའི་མཛད་པ་རིང་དུ་སྐྱོང་གྱུར་ཅིག། ལམ་བཟང་སྒྲུབ་པའི་མཐུན་རྐྱེན་སྒྲུབ་བྱེད་ཅིང་། འགལ་རྐྱེན་སེལ་བྱེད་མི་དང་མི་མིན་ཀུན། ཚེ་རབས་ཀུན་ཏུ་རྒྱལ་བས་བསྔགས་པ་ཡི། རྣམ་དག་ལམ་དང་འབྲལ་བར་མ་གྱུར་ཅིག། གང་ཚེ་ཐེག་པ་མཆོག་ལ་ཆེད་སྤྱོད་ཀྱིས། ཚུལ་བཞིན་སྒྲུབ་ལ་བརྩོན་པ་དེ་ཡི་ཚེ། མཐུ་ལྡན་རྣམས་ཀྱིས་རྟག་ཏུ་གྲོགས་བྱེད་ཅིང་། བཀྲ་ཤིས་རྒྱ་མཚོས་ཕྱོགས་ཀུན་ཁྱབ་གྱུར་ཅིག།